Hi guys. Welcome to my Sumo channel. ད་མོ་ཨ་པར་རྒྱག་དེ་ལས་བསྡད་བཅུག་མི་འདུག་ད་མོ་ཨ་པར་རྒྱག་དེ་ལས་བསྡད་བཅུག་མི་འདུག་ཕྱི་དེ་ཨེ་ཕྱི་དེ། ད་གཉིད་བྲོ་བྲོ་བྲོ་བྱེད་དུས་མི་སླེབས་ཚར་ཅིང་། གསར་འགོད་བྱས་པ་ཡང་མི་དེ་ཚོ་ཁ་ལག་ཟ་འགྲོ་བ་ལ་དགེ་ལགས། གཉིད་བྲོ་བྲོ་བྲོ་བྱེད་དུས་ཤོང་མ་སོང་། གཉིད་ཡག་པོ་ཉལ་མེད་ས་འདུག་ཟེར། ང་འུ་ལག་རོགས་འདི་ནའང་། ཆུ་ཚོད། ཆུ་ཚོད་1་ལ་རེད། གཉིད་བྲོ་རྒན་ལས་མ་དེ་ཡིན་ལུགས་ཀུན་ལ་ཡོད། ཁ་ལག་ཟ་བསྡད་རེད། ཁྱིམ་གསུམ་པ་ལ་སྦྱིན་བདག་རག་སོང་། སྦྱིན་བདག་དོན་གྲུབ་མ་རེད། ཁ་ལག་སླེབས་སོང་། ང་ཚོ་གསུམ་མ་ཅིག་སླེབས་སོང་། ང་ཚོ་ཞིག་སླེབས། ཆོས་འཛོམས་སླེབས་ཀྱི། ཆོས་འཛོམས་གྲོགས་ཏོག་ཏོ། ཡུ་མོ་རུ་ཤེས་དེ་ཞིག་འགྲམ་དེ་ལ་ཤེས་སྐྱོ་འགྲོ་འདི་དེ་ཞིག་ལ་གོ་སོང་ཨ། ལུང་པ་སན་ཀྲོང་འདི་ཉ་ཆུང་འདུག་ང་ལ། ང་ཐོབ་སོང་། དེ་བཞིན་དང་པོ་ཐོབ་སོང་། ང་གཉིས་པ། གསུམ་པ་མོ་རེད་ཤག་ཞོ་ལ། གཉིས་པ་དེ་ཤ་ར་ང་ཐོབ་སོང་། ཧམ་པ་ཧམ་པ། ཨ་ཅེ་པ་ཏི་སུ་ལག་པ་བརྐྱངས་རྒྱུ། ལག་པ་བརྐྱངས་དམ། བདེ་ལྡན་རེད། གཞན་པ་སུ་བ་མི་འདུག་ཀུན་དགའ་མ་རེད། ཀུན་དགའ། ཆུང་ཆུང་རེད། འུ་ཆུང་ཆུང་། འདི་འདི། ཇི་ལྟར་ཆུང་ཆུང་ཇི་ལྟར། འདི་འདི། ཀུན་དགའ། ཀུན་དགའ་གཉིས་པ་དེ་མ་རེད། ཝེ། ཀྱིབ་ཁྲེ་ཁྲེ་མེ་བོ་ཏི་ལ་ས་ནི། ལེན་དེ་ཁེ་ལེ་ལ། ཕ་རྒྱུ། ཕ་རྒྱུ། ཕ་དེ། བདེ་ལྡན་གཅིག་པོ་ཅིག་རེད་དེ། ངའི་གྲོགས་པོ་བདེ་ལྡན་གཅིག་པོ་ཅིག་རེད་ལ། གཞན་པ་སུ་བ་མ་རེད། བདེ་ལྡན་གཅིག་པོ་རེད། ང་ཚོ་ཁྱིམ་མཚེས་རེད། འདི་འདི། ཨ་ཅག་དོན་གྲུབ་ལ་ད། ཨ་ཅག་དོན་གྲུབ། ཨ་ཅག་འཆི་མེད། ཨ་ཅག་འཆི་མེད་དེ། Bye, bye guys. Bye. ཨ་ཡ། ངའི་རང་ངོ་དང་ངའི་ལ་ལ་ལ་དེ་མི་དང་ནི་འུ་པེ་ལ་ཏོ་དང་གོ།